ང་ལ་ངག་དབང་ཐུབ་བསྟན་སྟོབས་འབྱོར་ཡིན། ང་ལ་ཨི་ཊ་ལི་ལ་རེད། ང་ཨི་ཊ་ལི་ལ་བསྡད་ཡོད་ལ་ད། ང་ལ་ཨི་ཊ་ལི་ལ་བསྡད་ཀྱི་ཡོད། ཨོ། ང་ལ་བདུན་པ་ཡིན། ཨོ། ང་འཛིན་གྲྭ་བདུན་པ་ཡིན། དྲུག་པ་ཡིན། དྲུག་པ་ཡིན། ང་བོད་སྐད་ཤེས་ཀྱི་ཡོད། ཨོ། ང་བོད་འོ་ད་དཔེ་ཡག་པོ། ང་བོད་སྐད་ཤེས་ཀྱི་ཡོད། ང་བོད་ཡིག་སྦྱང་གི་ཡོད་ལ་གོ་ཚོད་ས། ང་བོད་སྐད་ཤེས་ཀྱི་ཡོད། ང་བོད་ཡིག་སྦྱང་གི་ཡོད་ལ་འོ་ད་གོ་ཚོད་ས། ཨོ་ཡ། ཨི་དབང་ཚེ་རིང་བཀྲ་ཤིས་བདེ་ལེགས། ཨི་དབང་ཚེ་རིང་། ཨོ། ཨི་དབང་ཚེ་རིང་བཀྲ་ཤིས་བདེ་ལེགས། བསྟན་འཛིན་པ་སངས་བཀྲ་ཤིས་བདེ་ལེགས། ཨོ་ཡ། ད་དེའི་རྗེས་ལ་དེ་ཡིན་ད། དཔེ་བཤད་ན་ང་ཚོ་ངག་དབང་སྟོབས་འབྱོར་འདྲ་བོ་ན་ངག་དབང་སྟོབས་འབྱོར་དེ་འདྲ་ལ་ད། འགོ་ནས་ཡང་བསྐྱར་འགོ་ནས་གཅིག་ལ་ད། སྐད་གློད་ད། སྐད་གློད་ད། ལ་ད། ངག་དབང་སྟོབས་འབྱོར། སྐད་མི་འདུག་སྐད། ཨོ་ཡ། ད་ལ་ད། ང་ནི་ངག་དབང་སྟོབས་འབྱོར་ཡིན། ཨོ། ང་ནི་ལ་ཨི་ཊ་ལི་ལ་རེད། ཨོ། ང་ཨི་ཊ་ལི་ལ་བསྡད་ཀྱི་ཡོད། ང་ནི་ཨི་ཊ་ལི་ལ་བསྡད། ཨོ། ཨ་ནི་ང་འཛིན་གྲྭ་ག་ཚོད་ཡིན། ང་འཛིན་གྲྭ། ང་འཛིན་གྲྭ། བདུན་པ་ཡིན། དྲུག་པ་ཡིན། དྲུག་པ་ཡིན། བདུན་པ་ཡིན། བདུན་པ་ཡིན། ཨོ། ཨ་ནི་ང་བོད་ཡིག་ང་བོད་ཡིག་སྦྱང་གི་ཡོད། ཐུགས་རྗེ་ཆེ། ཨོ་ཡ། དེའི་རྗེས་ལ་དབང་པོ་སྐལ་བཟང་བཟང་པོ་ཡིན་ད། ཡ་ཡིན་ད། ངའི་མིང་གི་སྐལ་བཟང་བཟང་པོ་རེད། ང་བོད་ཡིག་སྦྱང་གི་ཡོད། ཨོ། འཛིན་གྲྭ་ག་ཚོད་རེད། ང་འཛིན་གྲྭ་བཞི་པ་ཡིན། ཨོ། ཐུགས་རྗེ་ཆེ། ཡ་ད་དེའི་རྗེས་ལ་བསྟན་གེ་སར་ནི་ད། ངའི་མིང་ལ་གེ་སར་ནི་ད་ཡིན། ངའི་འཛིན་གྲྭ་དྲུག་པ་ཡིན། ངས་བོད་སྐད་སྦྱང་གི་ཡོད། ཨོ། བོད་ཡིག་སྦྱང་གི་ཡོད། ང་བོད་ང་ལ་ད་ང་བོད་ཡིག་སྦྱང་གི་ཡོད། ང་བོད་ཡིག་སྦྱང་གི་ཡོད། ང་ཚོ་ཨའི་ལབ་ཡོད། ཨའི་ལབ་ན་ང་བོད་ཡིག་སྦྱང་གི་ཡོད་ལབ་ར་གོ་ཚོད་ས། ཨོ་ཡ། བསྟན་འཛིན་དཔལ་བཟང་ཡིན་ད། བསྟན་འཛིན་དཔལ་བཟང་། བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ། སྐད་གློད་མི་འདུག་ངའི་མིང་ལ་བསྟན་འཛིན་བཟང་པོ་རེད། ང་བོད་ཡིག་སྦྱང་གི་ཡོད། ཨོ། ང་སྦེལ་ཇམ་ལ་བསྡད་ཀྱི་ཡོད། ཨོ། ང་འཛིན་གྲྭ་ལ། ང་འཛིན་གྲྭ། ང་འཛིན་གྲྭ་དྲུག་བསྡད་ཀྱི་ཡོད། འཛིན་གྲྭ་དྲུག་པ་ཡིན། དྲུག་པ་ཡིན། ང་འཛིན་གྲྭ་དྲུག་པ་ཡིན། ང་འཛིན་གྲྭ་དྲུག་པ་ཡིན། ཨོ། ཐུགས་རྗེ་ཆེ། ཡ་ཨི་དབང་ཚེ་རིང་། ཨོ། བསྟན་འཛིན་དཔལ་བཟང་བཀྲ་ཤིས་བདེ་ལེགས། ངའི་ཨི་དབང་ཚེ་རིང་རེད། ཨོ། ང་ཨི་ཊ་ལི་བསྡད་ཀྱི། ཨ་ནི། ཨོ་ཡ་ནི་ཨེ་འདི་འཛིན་གྲྭ་ག་ཚོད་ཡིན། རང་འཛིན་གྲྭ་ག་ཚོད་ཡིན། རང་འཛིན་གྲྭ་ག་ཚོད་ཡིན། ཨི་དབང་ཚེ་རིང་འཛིན་གྲྭ་ག་ཚོད་ཡིན། ཨི་དབང་ཚེ་རིང་འཛིན་གྲྭ་ག་ཚོད་ཡིན། ཨོ་ཡ་ད་དེ་དེའི་རྗེས་ལ་བསྟན་འཛིན་དཔལ་བཟང་ཡིན་ད། བསྟན་འཛིན་དཔལ་བཟང་ངོ་སྤྲོད་བྱེད་ཡ་ལོ། བསྟན་འཛིན་དཔལ་བཟང་ངོ་སྤྲོད་བྱེད་ཤིག་བསྟན་འཛིན་དཔལ་བཟང་སྐད་གོ་འདུག་བསྟན་འཛིན་དཔལ་བཟང་ལགས་ད་སྐད་གོ་འདུག་བསྟན་འཛིན་དཔལ་བཟང་སྐད་གོ་འདུག་བསྟན་འཛིན་དཔལ་བཟང་སྐད་གོ་ཡོད་ས་མ་རེད། ཨོ། ད་རང་ངོ་སྤྲོད་བྱེད་ད་ལོ། ང་རང་ངོ་སྤྲོད་བྱེད་ཨ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དཔལ་བཟང་ཡིན། ཨོ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དཔལ་བཟང་ཡིན། ང་ལོ་10་ཡིན། ཨོ། ང་འཛིན་གྲྭ་གསུམ་པ་ཡིན། ཨོ། ང་ཧྥ་རན་སི་ལ་བསྡད། ཨོ་ཡ། བསྟན་འཛིན་དེ་བསྟན་འཛིན་དཔལ་བཟང་སྤྱི་བཏང་དེ་འཛིན་གྲྭ་རང་རྒྱ་གར་ལ་འཛིན་གྲྭ་འགྲོ་མྱོང་ཡོད། ཡི་གེ་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད་ར། བསྟན་འཛིན་དཔལ་བཟང་། དེ་ཨི་ཝང་ཚེ་རིང་། ཨི་ཝང་ཚེ་རིང་སྐད་མ་རྒྱག་ཨི་ཝང་ཚེ་རིང་ལགས། ཨི་ཝང་ཚེ་རིང་། ཨི་ཝང་ཚེ་རིང་། ཨ་ལེ་སློབ་གྲྭ་ག་པར་འགྲོ་རེད། སློབ་གྲྭ་མ་སུ་རི། ཨ་ལེ་མ་སུ་རི་རེད། མ་སུ་རི་བོད་ཁྱིམ། ཨ་ལེ་ལེ་ལེ། རང་ད་ལྟ་གི་ཀ་ཁ་ག་ཚང་མ་ཡག་པོ་ཤེས་ཡོད་ར། ཨོ། ཨ་ལེ་ལེ་ལེ། ཀ་ཁ་ག་ཚང་མ་ཡག་པོ་ཤེས་ནི་ད་ལྟ་འདི་རང་ཚིག་དང་ཚང་མ་ཤེས་ཡོད། ཚིག་ཡག་པོ་ཤེས་ཡོད། ཚིག་དེ་ཚོ་དཔེ་བྱས་ན་ལག་པ་རྐང་པ་དང་དེ་འདི་དེ་ཕ་ཧྥ་རན་སི་སླེབས་རྗེས་ལོ་ག་ཚོད་འགྲོ་བོར། ལོ་མང་པོ་འགྲོ་བོ་རེད། བོད་ཡིག་དྲན་པ་བརྗེད་དེ། ཨོ་ཡ་ཀེམ་འདུག་ཡ། ད་ང་ཚོ་འདི་ཡིན་ད། རང་ཚོ་ལྟ་ཤོག་ངེད་ཀྱིས་ཁ་སང་ང་ཚོ་དང་པོ་དང་པོ་ག་རེ་སྦྱངས་འདུག་ལྟ་ཤོག་ལོ། དང་པོ་དང་པོ། མཐོང་གི་འདུག་མཐོང་གི་འདུག་ཨོ་ག་རེ་འདུག་ག་རེ་མཐོང་གི་འདུག་ག་རེ་མཐོང་གི་འདུག་མཐོང་གི་འདུག་ག་རེ་མཐོང་གི་འདུག་སྐད་གོ་འདུག་མཐོང་གི་འདུག་མཐོང་གི་འདུག་ཨོ་ངས་ག་རེ་འདི་ན་ག་རེ་བྲིས་འདུག་བ། ག་རེ་བྲིས་འདུག་དབྱིན་ཇི་དེ་ག་རེ་བྲིས་འདུག་རང་ཚོ་དབྱིན་ཇི་ག་རེ་བྲིས། དབྱིན་ཇི། སེ་ར་ཇེ་ཨིན་ཊར་ནེ་ཤ་ནལ་ཨོན་ལའིན་སི་ཀུལ། Sera J International Sera J International Online School. Online School. ཨོ། སེ་ར་ཇེ། སེ་ར་ཇེ་ཨིན་ཊར་ནེ་ཤ་ནལ་ཨོན་ལའིན་སི་ཀུལ། Sera J སེ་ར་ཇེ། International Online School. Online School. ཨོ་ཐུགས་རྗེ་ཆེ། Sera J International Online School. ད་དེའི་རྗེས་ལ་ངས་དེ་ག་རེ་བྲིས་འདུག་ཀ་ཁ་ག་ང་རེད། ང་ཚོ་གསལ་བྱེད་30། གསལ་བྱེད་30ཡོད། ང་ཚོ་ཀ་ནས་གསལ་བྱེད་30བྱས། ཨ་ནི་ཕར་ཕྱོགས་དེ་ག་རེ་འདུག་དབྱངས་བཞི། དབྱངས་བཞི། དབྱངས་བཞི་རེད་དོ། དཔེ་བྱས་ན་དེ་ལྟ། ཀ་ཁ་ག་ང་དང་དེ་ཚོ་ཚང་མ་དེ་འདུག་མི་འདུག་རེད། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཨོ། དཔེ་བྱས་ན་དེ། ང་ཚོ་དེ་ལྟ་ཤོག་རང་ཚོ། ར་ལ་ལ། ས་ཧ་ཨ། ད་དེ་ལྟ། ཀ་ལ་ང་ཚོ་དབྱིན་ཇི་སྟོན་ན་KA ཀ་ལ་དེ་ཀ། དེ་འདི་མཉམ་དུ་ཡིན་ད། ཀ་ཁ་ག་ང་། ཀ་ཁ་ཇ་ཉ། ཏ་ཐ་ད་ན། ར་ལ་ཏ་ཐ་ད་ང་། ཏ་ཐ་ཟ་བ། ཞ་ཞ་ད་ཡ། ཡ། ཡ། ར། ར། ལ། ལ། ཤ། ཤ། ཙ། ཙ། ཨ། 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 འདི་གསལ་བྱེད་30དང་གསལ་བྱེད་30། ང་ཚོ་ཊི་བེ་ཊན་དེ་དོ། 30 Tibetan and consonant. ཨོ་ས་ཨལ་ཕ་བེཊ་དང་གཅིག་པ་རེད་ད། ཨལ་ཕ་བེཊ་ཡོད་ང་ཚོ། འོ་འདིར་ད་འགོ་ཚུགས་ས། ཕར་ཕྱོགས་དེ་དབྱངས་བཞི་ཝོ་ཝེལ་ཡོད། ང་ཚོ་དབྱིན་ཇི་ལ་ན་དབྱངས་ལྔ་ཡོད། ཨ་ཨི་ཨུ་ལ་ང་ཚོ་དབྱིན་ཇི་དབྱངས་ལྔ་ཡོད། འདི་ལ་དབྱངས་བཞི་མ་གཏོགས་ཡོད་མ་རེད་ད། ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། དབྱངས་བཞི་འདུག་ད། གི་གུ་ཞབས་ཀྱུ། གི་གུ་ཞབས་ཀྱུ་ན་རོ། ཨེ། འདི་ཨི་ཝང་ཚེ་རིང་། ད་འདི་ག་རེ་རེད་ཀློག་ད། ཀ་ཁ་ག་ང་། ཨོ། ཀ་ཁ་ག་ང་། ཀ་ཁ་ག་ང་། བྱ་ཉ་ག་འདུག་དང་པོ་བྱ་ཉ་སྟོན་ཟེར། ངས་བྱ་ཉ་སྟོན་དགོས་རེད་མེད་ད། ཨོ་ཡ་ད་དེ་ད། ཀ་དེ་དེ་ད་འདི་ག་རེ། ཀ་ཁ། ཡིན་ད། ཀ་ངའི་རྗེས་ལ་ཀློག་ཤོག་ཀ་ཁ། ཁ། ག་ང་། ཨ་ནི། པ། བ་མ་ཅ། ཇ། ཁ། ཆ། ཉ། ཉ། ཨེ་འདི་ཨི་ཝང་ཚེ་རིང་སྐད་བཀག་ཨི་ཝང་ཚེ་རིང་སྐད་བཀག་ཅ་ཇ་ཆ་ཉ། ཨོ། ཅ་ཆ་ཇ་ཉ། ད་འདི་རྗེས་ལ་ག་རེ་འདུག་ཏ། ཏ་ཐ་ཟ་ང་། དཔེ་ཡག་པོ། ཏ་ཐ་ཟ་ང་། ཏ་ཐ་ཟ་ང་། འདི་ག་རེ། ཅ་ཆ་ཇ་ཉ་བྱས་ནི་པ། པ། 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 པ་བ་མ་མ། འ་མ། མ། ཨ་ནི་འདི། འདི་ག་རེ། ར་ཤུབས། ར་ཤུབས་ག་རེ། ར་ཤུབས། འདི་ག་རེ། ཙ། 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 ཛ། ཝ། ཙ་ཚ་ཛ་ཝ། ཙ་ཚ་ཛ་ཝ། ཛ་ཝ། ཨ་ནི་འདི། ཧ་ཧ། ཧ་ཧ། འདི་ག་རེ། ཞ། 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 ཡ། ཡ། ཡ་དོ། ཨོ་ཡ། ཨོ་ཡ། དེ་བྱས། ད་དེ་འདི་ད་ང་ཚོ་ཚང་མ་མཉམ་དུ་ཡིན་ད། དེ་དང་པོ་དེ་ཀ་ནས་ཨ་བར་དུ་གཅིག་རེ་རེ་ཀློག་ཡིན་ད། ཡིན་ད། དང་པོ་དེ་ཨི་ཝང་ཚེ་རིང་། ཡ་ཨི་ཝང་ཚེ་རིང་ཀ་ནས་ཨ་བར་དུ་ཀློག་ད། ཡ་གཅིག་གཉིས་གསུམ། ཀ་ཁ་ག་ང་། ཙ་ཚ་ཟ་མ། ཕ། མ་ག་འདྲ་སེ་ལབ་རེད། ཀ་ཁ་ག་ང་ལབ་ད། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཅ་ཆ་ཉ། ཏ་ཐ་ད་ན། ཏ་ཐ་ང་། པ་ཕ་བ་མ། པ་ཕ་མ། ཙ་ཚ་ཛ་ཝ། ཙ་ཚ་ཛ་ཝ། ཞ་ས་འ་ཡ། ཞ་ས་འ་ཡ། ར་ལ་ཤ་ས། ར་ལ་ཤ་ས། ཧ་ཨ། ཧ་ཨ། ད་ང་ལ་གདོང་བསྟན་དང་། གདོང་རྫིག་པོ་དེ་བསྟན་དང་། གདོང་རྫིག་པོ་དེ་མཐོང་མི་འདུག་Show me your face. ཨོ་གདོང་རྫིག་པོ་དེ། ད་གདོང་རྫིག་པོ་དེ་སྟོན་ཨ་ང་ལ་ལོ། ཕར་དུ་འགུལ་སྐྱོད་ཞེ་དྲག་མ་རྒྱག་འགུལ་སྐྱོད་ཞེ་དྲག་མ་རྒྱག་འགུལ་སྐྱོད་ཞེ་དྲག་ཕར་དུ་དཀྲུག་དཀྲུག་ཨོ་ཡ་ད་ཡིན་ད། དེའི་རྗེས་ལ་དབང་པོ་སྐལ་བཟང་བཟང་པོ་ཁྱོད་ཀློག་ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ། ཏ། ཞ་ཞ་ཞ། ཤ་ཤ་ས་ཧ་ཡ། ནི། ར། ར་ལ་ཤ་ས་ཧ་ཨ། ཨོ་ད་འདི་རྗེས་ལ་དེ་ངག་དབང་སྟོབས་འབྱོར། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཞ་ས་ཧ་ཡ། ར་ལ་ཤ་ས་ཧ་ཨ། ཨོ་ད་འདི་རྗེས་ལ་བསྟན་འཛིན་བཟང་པོ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཙ་ཚ་ཛ་ཝ། ཏ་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 ནི་མ་རེད་པ། དེ་དེ་རེད། ཏ་ཐ་ད་ན། ཨོ་དཔེ་ཡག་པོ། པ་ཕ་བ་མ། ཙ་ཚ་ཛ་ཝ། ཤ་ས་ཧ་ཡ་ཝ། ར། ར་ལ། ར་ལ། ཤ་ས། ཤ་ས། ཧ་ཨ། ཧ་ཨ། ཐུགས་རྗེ་ཆེ། ཡ། གེ་སར་ནི་ད། ཀ་ཁ་ག། ཨ་ར་ཀ་ལ་ད་དང་པོ་ཀ་ཀ་ཀ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཨ་ནི། ཏ་ཐ་ད་ན། ཨོ། པ་ཕ་བ་མ། ཙ་ ཛ་ཛ་ཝ། ཨོ། ཙ་ཚ། ཙ་ཚ་ཛ་ཝ། ཨ་ནི། ར། ཤ་ཤ་ཤ་ཤ། ས་ཤ་ས་ཨ་ཡ་ར་ལ་ཤ་ས་ཧ་ཨ། ཨོ་ཐུགས་རྗེ་ཆེ། ཨོ་ཡ་ད་བསྟན་འཛིན་བཟང་པོ། བསྟན་འཛིན་དཔལ་བཟང་བསྟན་འཛིན་དཔལ་བཟང་། བསྟན་འཛིན་དཔལ་བཟང་དེ་ཀློག་དང་། ཀ་ནས་ཨ་བར་དུ་ཀློག་དང་། རང་ད་ཀློག་ཤེས་ཡོད་རེད་ཀློག་དང་། ཧེ་ལོ། ག་རེ་ཨི་དབང་ཚེ་རིང་ག་རེ་ཧེ་ལོ་སུ་ལ་སྐད་ཤེས་ཡོད་ཧེ་ལོ་ཧེ་ལོ། ཡ་ཡིན་ད། གན་མ་རེད་དེ་བསྟན་འཛིན་དཔལ་བཟང་གོ་འདུག་སྐད་ཆ་གོ་འདུག་ངའི་སྐད་ཆ་གོ་འདུག་བསྟན་འཛིན་དཔལ་བཟང་གོ་འདུག་ད་ཀ་ནས་ཨ་བར་དུ་གཅིག་ཀློག་དང་ལོ། ཀ་ཁ་ག་ང་ད་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ། ཙ། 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 ཚ། ཛ། ཧེ་ལོ། ཝ། ཧེ་ལོ། ཧེ་ལོ། ཙ། ཧེ་ལོ། ཚ། ཧེ་ལོ། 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 ཡ། ཨ་ཡ། ར་ལ་ཤ་ས་ཧ་ཨ། ཨོ་ཡ་ཐུགས་རྗེ་ཆེ། ཨི་དབང་ཚེ་རིང་སྐད་བཀག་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 ཀ་ཁ་ག་ང་། སྐད་བཀག་ལས་སྐད་བཀག་སྐད། མ་ཕ་པ་ཕ་བ་མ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 ་ང་། མ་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 ལ་ད་ཁ་ལོ། ཨོ་ཡ། དེ། དེ། གེ་སར་ནི་ད་ཁ་སྤྲོད། ངས་ཆར་དེ་ཞིག་ཡོད། སྒུག་དང་། ཨ་ལེ་ལེ་ལེ་འོ་དེ། ཨ་ཡ་ད་དེ་དེའི་རྗེས་ལ་དབང་པོ་སྐལ་བཟང་ང་ལ་ཚིག་ལྔ་ལབ་དང་ཚིག་ལྔ། ཚིག་ག་རེ་ལབ་ན་ལ་ལྔ་ལབ་དང་། དེ་སྐལ་བཟང་ལབ་རྒྱུ་དེ་མ་ལབ་གཞན་པ་འདྲ་ལབ། ཕྱི་ལོགས་ལ་ཚིག་ཕྱི་ལོགས་ལ་ཅ་ལག་མཐོང་རྒྱུ་འདྲ་ལྔ་ལབ་དང་། སྣུམ། དེ་ནི། རང་ད་ལྟ་ག་རེ་སྒང་ལ་བསྡད་ཡོད། ཨི་ང་དབང་རྐུབ་བཀྱག་སྒང་ལ་བསྡད་ཡོད། ཐུགས་རྗེ་ཆེ། རྐུབ་བཀྱག་ཚོན་ཁྲ་ག་རེ་རེད། རྐུབ་བཀྱག་ཚོན་ཁྲ། ཚོན་ཁྲ་ག་རེ་ང་ལ་ད་གད་མར་གད་མར། བྷ་རོན་ནས། བྷ་རོན་སྨུག་པོ་ལོ་སྨུག་པོ། ཨ་ནི་རྐུབ་བཀྱག་ལ་རྐང་པ་ཡོད། རྐང་པ་འདུག་མི་འདུག་རྐང་པ། རྐང་པ་མི་འདུག་རྐང་པ་མི་འདུག་ཡ་ཡ་ཡ། ཨ་ལེ་ལེ། རྐུབ་བཀྱག་ལ་རྐང་པ་མི་འདུག་ཨ་རེད། རྐུབ་བཀྱག་ལ་མགོ་ཡོད་རེད། མགོ་དང་རྐང་པ་ཡོད་རེད། ན། ན་ཡོད་མ་ར། འོ་ཡ་ཐུགས་རྗེ་ཆེ། ཡ། ངག་དབང་སྟོབས་འབྱོར། ལགས། འོ་ངག་དབང་སྟོབས་འབྱོར་དེ། རང་གི་གྲོགས་པོ་རང་གི་བོད་པའི་གྲོགས་པོ་འདྲ་ཡ་བོད་པའི་གི་མིང་བྱེད་རྒྱུ་འདྲ་གྲོགས་པོ་ལྔ་མིང་ལ་ད། ཨ་ལ། ཨ་ལ་གྲོགས་པོ། ངའི་གྲོགས་པོའི་མིང་ལ། ཡོད་རེད། དབང་པོ་སྐལ་བཟང་ཡོད་རེད། གེ་སར་ནི་ད་ཡོད་རེད། འཇིགས་མེད་ཡོད་རེད། འཇིགས་མེད། འཇིགས་མེད། དེ་ནས། ཨ་ནི་གཞན་པ་སུ་ཡོད། གཞན་པ་སུ་ཡོད། གཞན་པ་ཡོད་རེད། ད་ནི། གཞན་པ་མང་པོ་ཡོད་རེད་ལ། ད་གཞན་པ་མང་པོ་ཡོད་རེད། རེད། ཨོ། ཡ་ཡ་ཐུགས་རྗེ་ཆེ། ད་རང་ལ་དེ་གྲོགས་པོ་དཔེ་བྱས་ན་ད། ངག་དབང་སྟོབས་འབྱོར་ལ་ང་ལ་གྲོགས་པོ་ག་རེ་རེད། དབང་པོ་སྐལ་བཟང་བཟང་པོ་ཡོད། ཨ་ནི་བསྟན་འཛིན་བཟང་པོ་ཡོད། གེ་སར་ནི་ད་ཡོད། ཨ་ནི་ད་འཇིགས་མེད་ཡོད་ཟེར་མང་པོ་ཤོད་དོ། ང་ཚོ་ལ་ང་ལ་གྲོགས་པོ་མང་པོ་ཡོད་ལ་ཟེར་བ། འོ་དེ་བྱས། ཨ་ནི་དེ་ད་བསྟན་འཛིན་དེ་བསྟན་འཛིན་འདི་ལ། བསྟན་འཛིན་བཟང་པོ་ལ་དེ་གྲོགས་པོ་ག་ཚོད་ཡོད། གྲོགས་པོ་ལ་ད་གྲོགས་པོ་མིང་ལ་ད། ངའི་གྲོགས་པོ་མིང་ཚང་མ་སྦེལ་ཇམ་མིང་ཡོད་རེད། ཨ་ལེ་ཡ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 ། ཨོ། ད་དེ་འདྲ་དེ་དེ་ཚོ་ཚང་མ་དེ་རང་ལ་ད་ང་ཚོ་འཛིན་གྲྭ་གཅིག་པ་འདུག་ཨ། འཛིན་གྲྭ་གཅིག་པ་ལབ་ན་ཀི་ལཱས་མེཊ། ཀི་ལཱས་མེཊ་མིང་དེ་ཚོ་སུ་སུ་རེད་དོ། འོ་འདི་ལ་ད་མིང་། མིང་ངག་དབང་སྟོབས་འབྱོར། ངག་དབང་སྟོབས་འབྱོར་རེད་ད། སྟོབས་འབྱོར། ངག་དབང་སྟོབས་འབྱོར། ཨོ། ཨ་ནི། དབང་པོ་སྐལ་བཟང་བཟང་པོ། ཨོ་དབང་པོ་སྐལ་བཟང་བཟང་པོ། ཨེ་ས་ལི་ཌ། ཨོ་ཨ་ནི། ཟླ་བ་ཚེ་རིང་། ཨོ། བསྟན་འཛིན་དཔལ་བཟང་། ཨོ་ད་ཨ་ནི་ངའི་མིང་ག་རེ། ངའི་མིང་། ལྷག་པ་ཚེ་རིང་། ཨོ་ད་དེ། ང་ཚོ་འདི་ལ་ག་རེ་མི་དྲུག་བདུན་འདུག་ཨ། ད་དབང་པོ་སྐལ་བཟང་བཟང་པོ་ལབ་ད། དབང་པོ་སྐལ་བཟང་བཟང་པོ་རང་ལ་ངོ་ཤེས་རྒྱུ་ད་དེ་ཚོ་མིང་ལབ་ད། ཧེ་ལོ་ཧེ་ལོ་ཧེ་ལོ། ཨེ་ཨི་ཝང་ཚེ་རིང་། ཨི་ཝང་ཚེ་རིང་སྐད་ཀ། ཨི་ཝང་ཚེ་རིང་། གེ་སར། བསྟན་འཛིན་དཔལ་བཟང་། བསྟན་འཛིན་བཟང་པོ། ཨོ། ལྷག་པ་ཚེ་རིང་། ཨོ། དགེ་ལྷག་པ་ཚེ་རིང་། ཨོ་ཨི་ཝང་ཚེ་རིང་སྐད་ཀ་ལོ། ཨི་ཝང་ཚེ་རིང་སྐད་ཀ། ཨི་ཝང་ཚེ་རིང་ཏོག་ཏོག་ཏོག་མ་ལབ་ལོ། ཡ། ཡ་ད་ཡིན་ད། དེ་ཅི་ལ་གེ་སར་ནི་ད། གེ་སར་ནི་ད་ལ་རང་ལ་རང་གི་གྲོགས་པོ་སུ་སུ་ཡོད། གྲོགས་པོ་དེ་གྲོགས་པོ་རང་རོགས་པ་གྲོགས་པོ་གཞན་པ་བོད་པ་མིང་བྱས་རྒྱུ་འདྲ་ཡོད། ཡོད་རེད། ཟླ་བ་ལ་ད། སྐྱོར། བསྟན་འཛིན་བཟང་པོ། ཨོ། ཚེ་རིང་ནོ། ཁོ་ངའི་ཅོ་ཅོ་རེད། དབང་པོ་བཟང་པོ། ཨོ། བསྟན་འཛིན་དཔལ་བཟང་། ཨོ། ཨ་ནི་གཞན་པ་སུ་འདུག་ཨེ་ཝང་ཚེ་རིང་། ཨོ། ཨ་ནི་གཞན་པ་སུ་ཡོད་རེད། ད་མིང་ཤེས་རྒྱུ་འདྲ་ལབ་ད། མིང་བཀྲ་ཤིས་དོན་གྲུབ། ཨོ་དེ་འདྲ་ཡོད་མེད། གྲོགས་པོ་ངས་ཤེས་ཡོད་ཉི་མེད། མེད། ངས་ཨི་ཊ་ལི་ཚང་མ་ལ་ཡོད། ཨི་ཊ་ལི་ནས། ཨི་ཊ་ལི་མིང་རེད། ཨི་ཊ་ལི་མིང་། རེད། ཨོ། ཨི་ཊ་ལི་མིང་གེ་སར་ནི་ཏ། ཨོ། ཡ་ཡ། ད་དེའི་རྗེས་ལ་ད་ང་ཚོ་དེ་རིང་ག་རེ་ཀློག་ཡ་རེད་ལབ་ན་དེ་ཀློག་ཤོག་ཨ། ངེད་ཀྱིས་དེ་ལྟ་ཤོག་ཨ། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཝེ་ཝེ་ཝེ་གེ་དེ་ཨེ་ཝང་ཚེ་རིང་། ཡ་དེ་ཡིན་ད། དང་པོ་སུ་ཡིན་པས། ངས་དེ་དང་པོ་ག་རེ་བྲིས་འདུག་མཐོང་སོང་། མཐོང་གི་འདུག་མཐོང་གི་མི་འདུག་མཐོང་གི་མི་འདུག་མཐོང་གི་མི་འདུག་མཐོང་གི་འདུག་མཐོང་གི་འདུག་འོ་ད་འདི་ནང་ལ་ངས་ག་རེ་བྲིས་འདུག་ཀ་ཁ་ག་ང་བྲིས་འདུག་ཀ་ཁ་ག་ང་མཉམ་དུ་ག་རེ། Four vowels ཡོད་རེད། ཨོ་དབྱངས་ལ་ད་དབྱངས་བཞི། དབྱངས་བཞི། དབྱངས་བཞི་ཡོད་རེད་ད། ཨོ་ན་ཀ་ཁ་ག་ང་། ཀ་ཁ་ག་ང་ལ་དབྱངས་བཞི་སྦྱར་དོ། ཀ་ཁ་ག་ང་ལ་དབྱངས་བཞི་སྦྱར་དོ། ད་དེ་ད། ཀ་ཁ་ག་ང་ལ་དབྱངས་བཞི་སྦྱར་དོ། དཔེ་བཞག་ན་དེ་ད། ང་ཚོ་འདི་ད་དང་པོ་འདི་ཀློག་ད། ངག་དབང་སྟོབས་འབྱོར་ཀློག་ད། འདི་ཚིག་བཞི་དེ་ཀློག་ད། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ད་འདི་རྗེས་ལ་དབང་པོ་སྐལ་བཟང་བཟང་པོ་འདི་ག་རེ། ཁ་གི་གུ་ཁི། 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 ཁ་ཞབས་ཀྱུ། ཁ་ཞབས་ཀྱུ་ཁུ། ཁུ་ཁུ་ཁུ་ལ་ད། ཁ་ཞབས་ཀྱུ་ཁུ། ཨ་ནི། ཁ་འགྲེང་བུ། ཁ་འགྲེང་བུ་ཨེ། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཨོ་ད་ར་དཔེ་ཡག་པོ། ཨ་ནི། ཨ་ན། ཁ་ན་རོ། ཁ་ན་རོ། ཁོ་ཁོ་ཁོ། ཁ་ན་རོ་ཁོ། ཨོ་དཔེ་ཡག་པོ། ད་དེ་ད། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཨོ། ཁ་ན་རོ་ཁོ་ཁོ། ཁ་ན་རོ་ཁོ། ཁ་ན་རོ་ཁོ། ཨོ་ད་ར། ད་འདིའི་རྗེས་ལ་ཀློག་ད། འདིའི་རྗེས་དེ་ག་རེ་བྲིས་འདུག་ཁ། ཁ་གི་གུ་ཀུ། ཨོ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ཨོ། ཁ་འགྲེང་བུ་ཁེ། ཨོ། ཁ་ན་རོ། ཨོ། ཡ་འདི་རྗེས་ལ་འདི་ད་བསྟན་འཛིན་དཔལ་བཟང་། འདི་ཀློག་དང་། འོ་འདི་ཀློག་དང་། འོ་འདི་གཅིག་པོ་ཀློག་ཨ་དང་པོ། འདི་ཀློག་རེད་དེ་ཀ་གི་ཀ་ནས་ཀློག་དང་། ཀ་གི་གུ་ཀི་ནས་ཀློག་དང་། འདི་མཐོང་གི་འདུག་ཨ། མཐོང་གི་འདུག་བསྟན་འཛིན་དཔལ་བཟང་། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀུ། ཀ་ན་རོ་ཀོ། ཨོ། ཐུགས་རྗེ་ཐུགས་རྗེ། ད་འདི་རྗེས་ལ་བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ་ཀློག་ཨ། བསྟན་འཛིན་བཟང་པོ་འདི་ངས་དེ་ག་བ་འདུག་འོ་འདི་ཀློག་ཨ། འདི་ག་རེ། འདི་ཀློག་དང་འདི། ཨ་གི་གུ་ཨི། ཨ་ཨ་གོ་དོ་ཨ། ཨ་ཨ་གོ་ག་ཀ་གི་གུ་ཀི། ཨ་གི་གུ་ཨི། ཀ་གི་གུ་ཀི། ཀ་ཀ་ཀ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། མ་རེད། བསྟན་འཛིན་བཟང་པོ་ད་ལྟ་ཀ་ཁ་ག་ང་ཧ་གོ་ཡོད། ཧ་གོ་ཡོད། ཧ་གོ་ན་དེ་འདི་ཀ་རེད། ཨ་གི་ཨ་མ་རེད་བ། ཀ་ར་ཀ། དེ་ཀ། ཀ་གི་གུ་ཀི། ཀ་གུ་ཀི། ཀ་གུ་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཨ་ཞབས་ཀྱུ་ཨུ། ཨ་ཨ་མ་རེད་ད། ཀ་ཞབས་ཀྱུ་ཀ་ཀ། ཀ་ཞབས་ཀྱུ་ ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཚང་མ་ཚང་མ་མཉམ་དུ་ཀློག་ཤོག་ལ། ངའི་རྗེས་ལ་ཀློག་ཨ། ཀ་གི་གུ་ཀི། ཀ་གི་གུ་ཀི། ཀ་གི་གུ་ཨི། ཀ་གི་གུ་ཀི། ཀ་ཀ་ཀ། ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། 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 ཀ་ན་རོ་ཀོ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། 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 ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ག་ན་རོ་གོ། ག་ན་རོ་གོ། ང་གི་གུ་ངི། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། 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 ང་ན་རོ་ངོ། ང་ན་རོ་ང་ན་རོ་ངོ། ཅ་གི་གུ་ཅི། ཅ་གི་ ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཅ་ན་རོ་ཅོ། ཅ་གི་གུ་ཅི། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་འགྲེང་བུ་ཅེ། ཅ་ཞབས་ཀྱུ་ཅུ། ཆ་འགྲེང་བུ་ཆེ། ཆ་འགྲེང་བུ་ཆེ། ཇ་གི་གུ་ཇི། ཇ་གི་གུ་ཇི། ཇ་ཞབས་ཀྱུ་ཇུ། ཇ་ཞབས་ཀྱུ་ཇུ། ཇ་འགྲེང་བུ་ཇེ། ཇ་འགྲེང་བུ་ཇེ། ཇ་ན་རོ་ཇོ། ཇ་ན་རོ་ཇོ། ཉ་གི་གུ་ཉི། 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 ཉ་ཞབས་ཀྱུ་ཉུ། ཉ་ཞབས་ཀྱུ་ཉུ། ཡེ་དབང་ཚེ་རིང་། ཡེ་དབང་ཚེ་རིང་། ཁ་ཅིག་ད། ཡེ་དབང་ཚེ་རིང་། ཡེ་དབང་ཚེ་རིང་སྐད་བཀག་ཡེ་དབང་ཚེ་རིང་སྐད་བཀག་ཡེ་དབང་ཚེ་རིང་སྐད་བཀག་གཞན་པ་ཚང་མ་སྐད་གློད་ཨ། ཡེ་དབང་ཚེ་རིང་སྐད་བཀག་ཡེ་དབང་ཚེ་རིང་སྐད་བཀག་ཡེ་དབང་ཚེ་རིང་། སྐད་བཀག་དང་། སྐད་བཀག་དང་། ཡེ་དབང་ཚེ་རིང་སྐད་བཀག་དང་། ཡེ་དབང་ཚེ་རིང་སྐད་བཀག་དང་ལོ། ཡེ་དབང་ཚེ་རིང་། སྐད་བཀག་དེ་སྐད་བཀག་དང་ལོ། ཡེ་དབང་ཚེ་རིང་། དེ། ངག་དབང་སྟོབས་འབྱོར་ཁོ་ལ་ཨི་ཊ་ལི་སྐད་རྒྱག་དང་། སྐད་བཀག་ལ་དང་། Fra, devi spengere il microfono. Ah, il microfono. No, sto intendendo Ewam, ecco. ཨོ་ད་འགྲིག་སོང་། ཐུགས་རྗེ་ཆེ། ཨོ་ཡ་ད་དེ། Ewam basta ནི་གེ་སར། ཨོ་ཡ་ད་དེ། ད་ལྟ་དེ་བསྟན་འཛིན་དཔལ་བཟང་གེ་སར་ནི་ད་སྐད་གློད་ཨ། སྐད་རང་ཚོ་སྐད་གློད་ཨ། ད་དེ། ངའི་རྗེས་ལ་ཀློག་ཤོག་ལོ། ཀ་གི་གུ་ཀི། ཀ་གི་གུ་ཀི། ང་ཚོ་དབྱངས་བཞི་ཡོད། ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཨོ་འདི་རེད། གཅིག་པ་གཅིག་འདི་གཅིག་པ་རེད། ག་རེ་རེད། ང་ཚོ་ཀ་ཁ་ག་ང་ལ་གིའུ་ཞབས་ཀྱུ་འབྲི་ངེས་ལོ། ཀ་གི་གུ་ཀ། འོ་ཡ། ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཀ་ན་རོ་ཀོ་ཀོ་ཀོ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཀོ། ཨོ་མ་རེད་ད། ཀོ། གོ་ཚོད་ས། ཀ་ན་རོ་ཀོ། ཨོ། ཀ་ན་རོ་ཀོ། ཨོ་དེ་བྱས། ཨ་ནི་ཁ་གི་གུ་ཁི། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཁ་ཁ། ཁ་གི་གུ་ཁི། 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 ཁ་ཞབས་ཀྱུ་ཁུ། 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 ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། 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 དཔེ་ཡག་པོ། ད་ག་གི་གུ་གི། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ག་ན་རོ་གོ། ག་ན་རོ་གོ། ཅ་གི་གུ་ཅི། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཨོ་ཅ་ན་རོ་ཅོ། ད་ཡིན་ད། ཆ་གི་གུ་ཆི། ཆ་གི་གུ་ཆི། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཆ་འགྲེང་བུ་ཆེ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ། ཆ་ན་རོ་ཆོ། ཨོ། ཇ་གི་གུ་ཇི། ཇ་གི་གུ་ཇི། ཇ་འགྲེང་བུ་ཇེ། ཇ་འགྲེང་བུ་ཇེ། ཇ་ན་རོ་ཇོ། ཇ་ན་རོ་ཇོ། ཅ་ཅ་ཇ་ཉ། ཉ་གི་གུ་ཉི། ཉ་གི་གུ་ ཉ་གི་གུ་ཉི། ཉ་ཞབས་ཀྱུ་ཉུ། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། ཉ་འགྲེང་བུ་ཉེ། ཉ་ན་རོ་ཉོ། ཉ་ན་རོ་ཉོ། ཏ་གི་གུ་ཏི། ཏ་གི་གུ་ཏི། ཏ་ཏ་གི་གུ་ཏི། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཏ་ན་རོ་ཏོ། ད་གི་གུ་དི། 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 ད་ཞབས་ཀྱུ་དུ། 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 ད་འགྲེང་བུ་དེ། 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 ད་ན་རོ་དོ། ད་ན་རོ་དོ། ཐ་གི་གུ་ཐི། ཐ་གི་གུ་ཐི། ཐ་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 ཡོད་ཐ། ཐ་གི་གུ་ཐི། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། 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 འོ། ན་གི་གུ་ནི། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ན་ན་རོ་ནོ། ན་ན་རོ་ནོ། པ་གི་གུ་པི། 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 ཕ་གི་གུ་ཕི། ཕ་གི་གུ་ཕི། ཕ་ཞབས་ཀྱུ་ཕུ། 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 ཕ་འགྲེང་བུ་ཕེ། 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 བ་ན་རོ་བོ། བ་ན་རོ་བོ། བ་ན་རོ། བ་གི་གུ་བི། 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 བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། བ་འགྲེང་བུ་བེ། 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 བ་ན་རོ་བོ། བ་ན་བ་ན་རོ། མ་གི་གུ་མི། མ་གི་གུ་མ་གི་གུ་མི། མ་འགྲེང་བུ་མེ། མ་འགྲེང་བུ་མེ། མ་ན་རོ་མོ། མ་ན་རོ། མ་ན་རོ་མོ། ཙ་གི་གུ་ཙི། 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 ཙ་འགྲེང་བུ་ཙེ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཙ་ན་རོ། ཙ་ན་རོ་ཙོ། ཨོ། ཚ་གི་གུ་ཚི། ཚ་གི་གུ་ཚི། ཚ་འགྲེང་བུ་ཚེ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཚ་ན་རོ་ཚོ། ཛ་གི་གུ་ཛི། ཛ་གི་གུ་ཛི། ཛ་འགྲེང་བུ་ཛེ། ཛ་འགྲེང་བུ་ཛེ། ཛ་ན་རོ་ཛོ། ཛ་ན་རོ། ཛ་ན་རོ་ཛོ། ཝ་གི་གུ་ཝི། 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 ཝ་འགྲེང་བུ་ཝེ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ཝ་ན་རོ། ཝ་ན་རོ་ཝོ། ཞ་གི་གུ་ཞི། ཞ་གི་གུ་ཞི། ཞ་འགྲེང་བུ་ཞེ། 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 ཞ་ན་རོ་ཞོ། ཞ་ན་རོ། ཞ་ན་རོ་ཞོ། ཟ་གི་གུ་ཟི། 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 ཟ་འགྲེང་བུ་ཟེ། ཟ་འགྲེང་བུ། ཟ་འགྲེང་བུ་ཟེ། ཟ་ན་རོ་ཟོ། ཟ་ན་རོ། ཟ་ན་རོ་ཟོ། ཨོ། འ་གི་གུ་འི། འ་གི་གུ་འི། འ་ཞབས་ཀྱུ་འུ། འ་ཞབས་ཀྱུ་འུ། འ་ན་རོ་འོ། འ་ན་རོ། འ་ན་རོ་འོ། ཨོ། ཡ་གི་གུ་ཡི། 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 ཡ་ཞབས་ཀྱུ་ཡུ། ཡ་ཞབས། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཡ་ན་རོ་ཡོ། ཨོ། ར་གི་གུ་རི། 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 ར་འགྲེང་བུ་རེ། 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 ར་ན་རོ་རོ། ར་ན་རོ་རོ། ལ་གི་གུ་ལི། ལ་གི་གུ་ལི། ལ་ཞབས་ཀྱུ་ལུ། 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 ལ་འགྲེང་བུ་ལེ། ལ་འགྲེང་བུ་ལེ། ལ་ན་རོ་ལོ། ལ་ན། ལ་ན་རོ་ལོ། ཨོ། ད་ར་ལ་ཤ། ཤ་གི་གུ་ཤི། ཤ་གི་གུ་ཤི། ཤ་འགྲེང་བུ་ཤེ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ཤ་ན་རོ་ཤོ། ས་གི་གུ་སི། ས་གི་གུ་སི། ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་འགྲེང་བུ་སེ། ས་ན་རོ་སོ། ས་ན་རོ། ས་ན་རོ་སོ། ཧ་གི་གུ་ཧི། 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 ཧ་འགྲེང་བུ་ཧེ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཧ་ན་རོ་ཧོ། ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཨོ། ད་ངལ་གསོ་དེ་སྐར་མ་5་ངལ་གསོ་རྒྱག་སྐར་མ་5་སྐར་མ་2་། སྐར་མ་1་ངལ་གསོ་རྒྱག་ཨ་ཕ། ག་རེ་ཨ་ཕ། ཨ་ཕ། དཀའ་ལས་ཁག་སེ། དཀའ་ལས་ཁག་སེ། གེ་སར་འདི་ད་དཀའ་ལས་ཁག་སེ་ད། ཏིས་ད་སོ་ཏིས། དཀའ་ལས་ཁག་སེ། དཀའ་ལས་ཁག་སོ་ཏིས་ནི། དེ་གེ་སར་ནི་ད་དེ་དུ་བས་དཀའ་ལས་ཁག་སེ། སི་ཊ་པག་ཅིག་དུ་བས། དཀའ་ལས་ཁག་མ་སོ། ཨོ་ད་ང་དེ་རང་ཚོ་འདི་ག་འདི་ནང་ལོགས་ག་རེ་རེད། འདི་ནང་ལོགས་ག་རེ་རེད་བསམ་གི་འདུག་འདི་ཚོན་ཁྲ་ག་རེ་རེད། ཀོ་ཕི་རེད། ཀོ་ཕི་མ་རེད། ངའི་འདི་ཆུ་རེད། ཆུ་ཆུ། ཆུ། ངའི་འདི་ཆུ་རེད། ཆུ་ཆུ་ཆུ། ཆུ་མ་རེད། ཆུ་ཆུ་ཆུ། ཆུ། འོ་མ་རེད། འོ་མ་རེད་ཨ་ལེ། ཨ་ནི་འདི། བསྟན་འཛིན་བཟང་པོ་གཅིག་ཟ་ཡི་འདུག་ག་རེ་ཟ་གི་ཡོད། ཤིང་སྒམ་ཟ་ཡོད། ག་རེ་ཟ་ཡོད། ག་རེ། ཨོ་བསྟན་འཛིན་བཟང་པོ་འདི་མིང་ལ་ག་ལབ་འོར། འདི་ལོས་ད་འདི་རང་སྐད་ལོས་ད་སྐད། གར་མ། ཨོ། འདི་ང་འདི་དེ་གྲོ་ག་རེ། མངར་མོ་རེད་ག་རེ། མངར་མོ། མངར་མོ་རེད་ག་རེ། མངར་མོ་ལ་ད་མངར་མོ། མངར་མོ་རེད། སུའིཊ་ར་སུའིཊ། ད་ཨི་ཝང་བཟང་པོ་ཝའི་ཝའི་ཝའི་ག་རེ་ཝའི་ཝའི། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་། འོ་ཡ། དེ། ངག་དབང་སྟོབས་འབྱོར། རང་གི་དེ་དུག་ལོག་ཚོན་ཁྲ་ག་རེ། དེ་དུག་ལོག་དེ་ཚོན་ཁྲ་ག་རེ། རང་དུག་ལོག་ཅིག་གོན་དོ་སྐོར་ཅིག་རང་གི་དུག་ལོག་དེ་ག་རེ་ཚོན་ཁྲ། ནག་པོ་རེད། ནག་པོ་རེད། དེ་ནང་ལོགས་ལ་ཅིག་གོན་དང་དེ་ཚོན་ཁྲ་ག་རེ། ནག་པོ། དཀར་པོ་རེད། ཨོ་དེ་དཀར་པོ། དེ་ལ་ག་རེ་རེད། ང་ཚོ་སྟོད་ཐུང་ལབ་འོ་ར། སྟོད་ཐུང་ལབ་འོ་ར། ད་སྟོད་ཐུང་། གོ་ཚོད་ས། སྟོད་ཐུང་། སྟོད་ལབ་ན། ནག་པོ་རེད། ཨོ་ཨ་ནི། ཨོ་ནང་ལོགས་དེ་ག་རེ། ནང་ལོགས་ལ་གོན་ཡ་དེ། དཀར་པོ། ད་རེས་དཀར་པོ་རེད། དཀར་པོ་རེད། དཀར་པོ། དེ་དབང་པོ་སྐལ་བཟང་བཟང་པོ་གི་བོད་ཟས་དབང་ཕྱུག་གོན་འདུག་ཨ། དེ་ཚོན་ཁྲ་ག་རེ། འདི་གདོང་པ་ཀ་ལར་རེད། གདོང་པ་ཀ་ལར་རེད་ན་ཚོན་ཁྲ་སེར་པོ་རེད། ག་རེ། སེར་པོ་མ་ར། སེར་པོ་ཏིས་རེད་ཤག་སེར་པོ་ཏིས་རེད་ཤག་ཨ་ནི་སེར་པོ་འདི་རང་འདི་སྒང་ལ་གཅིག་འདུག་དེ་ཀོ་ལོ་སྒང་ལ་འདི་སྒང་ལ་གཅིག་འདུག་གོང་གོ་སྒང་ལ་འདི་ཚོན་ཁྲ་ག་རེ། སྔོན་པོ་འདྲ་ཞིག་འདུག་འདི་སྔོན་པོ་རེད། ཨོ་དཔེ་ཡག་པོ། ཚོན་ཁྲ་སྔོན་པོ། དེ་ཨ་ནི་དེ་འདྲ་འདི་ཡི་ད་བསྟན་འཛིན་དེ་བསྟན་འཛིན་བཟང་པོ་ཡི་དུག་ལོག་ཅིག་གོན་དང་འདི་ཚོན་ཁྲ་ག་རེ། བསྟན་འཛིན་བཟང་པོ་ཡི་ཚོན། བསྟན་འཛིན་བཟང་པོ་སྐད་གློད་མི་འདུག་སྐད་གློད། སྐད་གློད་དང་། འདི་ཀ་ལར། ཨོ་ཚོན་ཁྲ་དེ་ཀ་ལར་ལབ་ན་ཚོན་ཁྲ་ལབ་འོ་ར། ད་ཚོན་ཁྲ་ལབ་ད་ཚོན་ཁྲ། ཚོན་ཁྲ། ཚོན་ཁྲ་ག་རེ། ཚོན་ཁྲ། སྔོན་པོ་རེད། ག་རེ། སྔོ་དཀར་རེད། ལའིཊ་བུ་ལུ་རེད། ཌཱག་བུ་ལུ་རེད། ཌཱག་བུ་ལུ་མ་རེད། ཨ་ནི་ག་རེ་རེད། དེ་ག་རེ། ག་རེ་མདོག་རེད། འདི་གི་རིན་རེད། ཨོ་གི་རིན་ལབ་ན་ལྗང་གུ་ལབ་འོ་ར། ད་གི་རིན་ལ་ལྗང་གུ། ལྗང་གུ། ལྗང་གུ། ཨོ་དེ། དེ་དབང་པོ་སྐལ་བཟང་བཟང་པོའི་རྒྱབ་ལོགས་ལ་ལོ་མ་ཞིག་འདུག་ཨ། ལོ་མ་ལབ་ན་ཧ་གོ་ཡ། ལོ་མ་རྒྱབ་ལོགས་ལྟ་ད། རྒྱབ་ལ་ལྟ་ད། ཨོ། ལོ་མ་ཚོན་ཁྲ་དེ་ལྗང་གུ་རེད་ད། ལོ་མ་ཚོན་ཁྲ། ཨོ། ལོ་མ་ཚོན་ཁྲ་ལྗང་གུ། ཨོ། ལྗང་གུ། འདི་ག་རེ་རེད། འདི་ག་རེ་རེད། འདི་ཚོ་ག་རེ་རེད། ལོ་མ། ལོ་མ་ལ་ལོ་མ། ལིབས་ལ་ལོ་མ་ལའོ། ལོ་མ། ལོ་མ། ལོ་མ་ལ་ད་དབང་པོ་སྐལ་བཟང་བཟང་པོ་ལོ་མ། འདི་ལོ་མ་རེད་ད། ལོ་མ། ཨོ། ལིབས་ལ་ལོ་མ་ལའོ་རེད་ད། ཨོ། ལོ་མ་བྱས། ད་གེ་སར་ནི་ད་གྲོད་ཁོག་ལྟོགས་ཟེར། གེ་སར་ནི་ད་གྲོད་ཁོག་ལྟོགས་ཟེར་ཡ། འདི་ཟ་ཡིན་པས། ཟ་གི་རེད། ཟ་ཡིན་མེད་པས། ཞིམ་པོ་ཡོད་རེད་ད། ཞིམ་པོ་ཡོད་རེད། གུཌ་ཌེ་རེད། ང་ཚོ་ཞིམ་པོ་ཡོད་རེད་ད། ཨོ་ཡ། ད་དེ་རིང་ང་ཚོ་ག་རེ་འདི་སྦྱངས་རེད་ད་ཚར་ད། དེ་རིང་འདི་སྦྱངས་རེད་ད་ལོ། དེ། ང་ཚོ་འདི་སྦྱངས་ཚར་ད་དེ། འདི་མཐོང་གི་འདུག་འདི་མཐོང་གི་འདུག་ང་ཚོ་འདི་སྦྱངས་ཚར་ད། འདི་མཐོང་གི་འདུག་མཐོང་གི་མི་འདུག་ད་མཐོང་གི་འདུག་ཨོ་འདི་ཚང་མ་སྦྱངས་ཚར་ད། ང་ཚོ་དེ་རིང་འདི་སྦྱངས་རེད། སྦྱངས་ཡོད་མ་རེད། ང་ཚོ་དེ་རིང་འདི་སྦྱངས་རེད། སྦྱངས་རེད། སྦྱངས་རེད། ཨོ་སྦྱངས། ང་ཚོ་ག་རེ་རེད། གསལ་བྱེད་30ལ་ཨ་ནི་ང་ཚོ་དབྱངས་ལྔ་རེད། ཝོ་ཝེལ་ལབ་ན་དབྱངས་རེད་ད་ལོ། ཝོ་ཝེལ་ལབ་ན་དབྱངས་བྱས། ཨ་ནི་ ཨ་མཐོང་གི། ར་ལ་དེ་འདྲ་ཨ་ཧ་མཐོང་གི་འདུག་ད་ག་རེ་མཐོང་གི་འདུག་ད་རང་ཅག་རེད་ཤག་ཨོ་ཚང་མ་མཐོང་གི་འདུག་ཡ་ཡ་ཡ། ད་འགྲིག་ཚང་མ་མཐོང་གི་ཡོད་ན་འགྲིག་ལ། ད་མཐོང་མི་འདུག་ད་མཐོང་གི་མི་འདུག་ད་ང་མཐོང་གི་འདུག་མཐོང་གི་འདུག་ང་མཐོང་གི་འདུག་ཁྱོད་རང་། གེ་སར་ནི་ད་གྲོད་ཁོག་ལྟོགས་ཡོད་ས་རེད། གྲོད་ཁོག་ཁ་ལག་ཟ་ཡིན་པས། ཁ་ལག་ཟ་གི། རྗེས་ལ་ཟ་གི་རེད། ད་ལྟ་ཉིན་གུང་ཁ་ལག་ཟ་ཡ་རེད། དགོང་དག་ཁ་ལག་ཟ་ཡ་རེད། དགོང་དག་ཨོ་ཨ་ནི་ག་རེ་རེད། དགོང་མོ་བདེ་ལེགས་ར། རང་ཚོ་དགོང་མོ་བདེ་ལེགས། དགོང་མོ་བདེ་ལེགས་རོ། རེད་མ་རེད། རེད། དགོང་མོ་བདེ་ལེགས། ད་ལྟ་རང་ཚོ་དགོང་མོ་བདེ་ལེགས་རེད། ཡ་ད་ཡིན་ད། ད་ང་ཚོ་མཐའ་མ་དེ་ལ་ཨ་ནི་སོ་སོ་སོ་ངོ་སྤྲོད་བྱས། ཨ་ནི་ང་ཚོ་འགྲོ་བྱ་ཡ་རེད་ད་ལོ། ཡ་དང་པོ་དེ་ངག་དབང་སྟོབས་འབྱོར་ངོ་སྤྲོད་གྱིས། ང་ནི་སྟོབས་འབྱོར། ང་ནི་ངག་དབང་སྟོབས་འབྱོར། དེ་མ་རེད། ངའི་མིང་ལ་ངག་དབང་སྟོབས་འབྱོར་ཡིན་ཟེར་ལབ་ད། རྒན་ལགས་ལ། ཀོ་རྒན་ལགས་ལ་ལྷག་པ་ཚེ་རིང་རེད། རྒན་ལགས་མིང་ལ་ལྷག་པ་ཚེ་རིང་རེད་ལབ་ད། མིང་ལ་ལྷག་པ་ཚེ་རིང་རེད། ངའི་མིང་ལ། ངའི་མིང་ལ་སྟོབས་འབྱོར། ཐུབ་བསྟན་སྟོབས་འབྱོར་ངག་དབང་ཡིན། ཨོ། ང་བསྡད་ས། ང་བསྡད་ས་ལ་ཨི་ཊ་ལི་རེད། ང་བསྡད་ས་ཨི་ཊ་ལི་རེད་ཟེར། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ལབ་ད། ཚང་མ་ལ་ཐུགས་རྗེ་ཆེ་གནང་། ཨོ་ད་དབང་པོ་སྐལ་བཟང་བཟང་པོ། ངའི་མིང་གི་སྐལ་བཟང་བཟང་པོ་རེད། ཨོ། དེ་ནས་ང་འཛིན་གྲྭ་བཞི་པ་ཡིན། ཨོ། འཛིན་གྲྭ་བཞི་པ། འཛིན་གྲྭ་བཞི་པ། ཨི་ཝང་ཚེ་རིང་། ཡ་ཨ་ནི། ཨ་ནི་ང་བསྡད་ས། ང་ཕུ་མ་ཡ་ལ་བསྡད་ཀྱི་ཡོད། ཨོ། ཨ་ནི། ཚང་མ་ལ་ཐུགས་རྗེ་ཆེ་ལབ། ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ་ལབ། ཚང་མ་ལ་ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ། ལགས་སོ། ཨོ་ཡ་ད་འདི་ཡ་དེ་བསྟན་འཛིན་བཟང་པོ། ངའི་མིང་ལ་བསྟན་འཛིན་བཟང་པོ་རེད། ཨོ། ང་བོད་ཡིག་སྦྱང་གི་ཡོད། ཨོ། ང་འཛིན་གྲྭ་ལ། ངེད་ལ། ཁོ་ཨིན་ཇི་སློབ་གྲྭ་འགྲོ་དགོས་འདུག་མ་ཐོན་ཤག་ཨ། འགྲིག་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 ལགས་སོ་ལགས་སོ། འགྲིག་འགྲིག་ལགས་སོ། ཨ་ཡ་ཐུགས་རྗེ་ཆེ་གནང་། ལགས་སོ་ཞུ་དགོས། ལགས་སོ། ལགས་སོ་ལགས་སོ། ཨོ། བའི། ལགས་སོ་ཞུ་དགོས། སང་ཉིན་མཇལ་ཡོང་། ཨོ་ཡ། ཡ་དེ་བསྟན་འཛིན་དེ་དང་བསྟན་འཛིན་བཟང་པོ་ལགས་དང་། ངའི་མིང་ལ། ངའི་མིང་ལ་བསྟན་འཛིན་བཟང་པོ་རེད། ཨོ། ང་བོད་ཡིག་སྦྱང་གི་ཡོད། ཨོ། ང་སྦེལ་ཇམ་ལ་བསྡད་ཀྱི་ཡོད། ཨོ། ང་བོད་ཡིག་སྦྱང་གི་ཡོད། ཨ་ནི་ཚང་མ་ལ། ཚང་མ་ལ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ། ངག་དབང་སྟོབས་འབྱོར་ཐོན་བཞག་ན་འགྲིག་འགྲིག་སོང་ལོ། ངག་དབང་སྟོབས་འབྱོར་རང་ལ་ཐོན་ན་འགྲིག་ལོ། ཨ་ནི་བསྟན་འཛིན་དཔལ་བཟང་ཐོན་ན་འགྲིག་རེད། བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ། ཨོ། གཞན་པ་ང་ལ་དྲི་བ་བཀོད་འགྲོ་ཡོད། ངག་དབང་སྟོབས་འབྱོར། དྲི་བ་ཡོད། ཨོ་ཡ། ད་དེ་བསྟན་འཛིན་དཔལ་བཟང་ཐོན་བཞག་ན་འགྲིག་ས་རེད། བསྟན་འཛིན་དཔལ་བཟང་། ཡ། གེ་སར་ནི་ད། ངའི་མིང་ལ་གེ་སར་ནི་ད་ཡིན། ངའི་འཛིན་གྲྭ་དྲུག་པ་ཡིན། ངས་བོད་ཡིག་སྦྱང་གི་ཡོད། ཨོ་ཡ། ངས་ཨོ་ཡ། ཨི་ཊ་ལི་ལ་ཡོད། ང་ཨི་ཊ་ལི་ལ་ཡོད། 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 ཡ་ཡ་ཐུགས་རྗེ་ཆེ། ནི་ཐོན་ཤག་ཡ་ད་བསྟན་འཛིན་པའི་ཨེ་དབང་ཚེ་རིང་ཡིན་ད། ཨེ་དབང་ཚེ་རིང་། གེ་སར་ནི་ད་ཁ་ལག་ཟ་རྒྱུ། གྲོད་ཁོག་ལྟོགས་ཤག་ཡ་ཨེ་དབང་ཚེ་རིང་ད་ད་ཨེ་དབང་ཚེ་རིང་ང་གཉིས་གཅིག་པོ་རེད་དོ། ད་ལབ་ཤོག་ད། རང་མིང་ག་རེ། ཨེ་དབང་ཚེ་རིང་རེད། ཨོ་རང་ད་ལྟ་ག་པར་ཡོད། ཨི་ཊ་ལི་རེད། ཨ་ནི། འཛིན་གྲྭ་ག་ཚོད་ཡིན། Class, class. Class. འཛིན་གྲྭ་ག་ཚོད། གསུམ་བཞི་ལྔ་ག་རེ། གཅིག་གཉིས་གསུམ་བཞི་ལྔ། འཛིན་གྲྭ་ལྔ་པ་རེད། Class 5རེད། ད་དེ་ཨེ་དབང་ཚེ་རིང་ཀ་ནས་ཨ་བར་དུ་ཀློག་དང་། ཀ་ཁ་ག་ང་ཀློག་དང་། ཡིན་ད། ཨེ་དབང་ཚེ་རིང་ཀ་ཁ་ག་ང་མཉམ་དུ་ཀློག་ཨ་ལོ། ང་གཉིས་མཉམ་དུ་ཡིན་ད། ཀ་ཁ་ག་ང་། གསུམ་ཀི་ལ་སི་རེད། ཀི་ལ་སི་འཛིན་གྲྭ་གསུམ་པ་ལ་ད། འཛིན་གྲྭ་གསུམ་པ། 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 ཨོ་ཡ། ད་ངས་ཀ་ནས་ཨ་བར་དུ་ཀློག་ཨ་ནི་ང་གཉིས་མཚམས་བཞག་ཡིན་ད་ལོ། ཡིན་ད་ཡ། གཅིག་གཉིས་གསུམ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། ཨ་ནི་པ། པ། པ། ཕ། ཕ། མ། མ། ཙ། ཚ། ཚ། ཛ། ཛ། ཝ། ཞ། ཟ། ཟ། འ། ཡ། ཡ། ར་ལ། ར་ལ། ཤ་ས། ཤ་ས། ཧ་ཨ། ཧ་ཧ་ཧ། ཧ་ཨ། ཧ་ཧ། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལ་ད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་ལ་ད། སང་ཉིན་མཇལ་ཡོང་། ལགས་སོ།